འགྲོ་བའི་བསྟན་པ་རྒྱས། གང་རྣམས་ཉིད་ལ་འགོད་པའི་རྩ་བའི་ནང་དབང་ཕྱུག་ཆོས་དང་འབྲེལ་ལོ། ཉང་དབང་ཀུན་དགའ་དཔལ་བཟང་། ཐང་ཆེ་བ་ཀུན་དགའ་བོ་འཇལ་ཙམ། ཐང་ཆེན་བློ་གྲོས་དཔལ་གྱི་བདག་ཉིད་ཀྱང་། གང་རྣམས་ཉིད་ལ་འགོད་པའི་རྩ་བའི་ནང་དབང་ཕྱུག་ཆོས་དང་འབྲེལ་ལོ། ཡབ་སྲས་དེ་དག་རྣམས་ཀྱི་ཐུགས་ལ་ཆེ་བ་ཚད་མེད་བསོད་ནམས་བཟང་པོ་ཅི་ཡོད་ཀུན། གང་ཉིད་ལ་འགོད་པའི་གང་ཉིད་ལ་འགོད་པའི་རྩ་བའི་ནང་དབང་ཕྱུག་ཆོས་དང་འབྲེལ་ལོ། ཡབ་སྲས་དེ། ངེས་དོན་བསྟན་པའི་རྩ་ལ་གང་ལ་གྱིས། རྗེ་བཙུན་ཆེན་པོ་རྗེ་བཙུན་སྒྲོལ་བའི་མགོན། གང་ཉིད་ལ་འགོད་པའི་རྩ་བའི་དབང་ཕྱུག་ཆོས་དང་འབྲེལ་ལོ། གཞན་ཡང་ངེས་དོན་སྒྲུབ་བྱེད་འཛིན་པའི་ཕྱིར། ཕྱི་ནང་རིང་ལུགས་འཛིན་པའི་སྤྱི་གཙོ། དེ་དག་ཀུན་ལ་འགོད་པའི་རྩ་བའི་ནང་དབང་ཕྱུག་དབང་ཕྱུག་ཆོས་དང་འབྲེལ་ལོ། ངེས་དོན་ལུགས་བཟང་རྒྱུན་འཛིན་སྤེལ་བ་ཡི། ཇོ་ནང་ཡབ་སྲས་ཆོས་ནི་དང་བཅས་པའི། དམ་པ་དྲུག་ཅན་ཡི་དམ་རྭ་ཅན་དང་། ཚིག་གསུམ་མཁའ་འགྲོ་ཆོས་སྐྱོང་མ་ལུས་པ། གང་འདུལ་མཛད་བཟང་བསམ་མི་ཁྱབ། དེ་རྣམས་ཀུན་ལ་སྙིང་ནས་རེ་ལྟོས་འཆའ། བྱ་བ་འགྲོ་བ་རེ་ལྟོས་ཡུལ་དུ་སྐྱོ། གང་ལ་སྐད་གྲགས་པ་དེ་ཇི་འགྱུར་ཅིག་ཨོཾ་ཨཱཿཧོ། གངས་རི་ཁྲ་བའི་མགུལ་ནས་གུ་རུ། ཆུ་སྐྱེས་ཟླ་བཞིན་བདེ་བ་སྐྱིད་ལ་ཤེས། རི་བོ་དེ་ན་ལྷ་ཡི་སྐུ་བོད་དང་། ཤམྦྷ་ལའི་མཚོ་ཀ་ལ་པ་ཡི། ཉི་འོད་ཡུལ་དང་པདྨ་དཀར་པོ་མཚོ། ཙནྡན་ནག་པོ་སྐྱེ་དགུ་འཁོར་ལོ། ཕྱི་རོལ་པ་དང་སོ་སོ་ནུས་པའི་གྲོང་། ཤ་བ་96་ལ་སོགས་པ། ཤ་བ་ལ་སོགས་པ། ལྔ་གཅིག་བཞི་བཞི་ཆ་བཞུགས་པའི་ཆེད་དུ། ཆོས་རྒྱལ་ལེགས་ལྡན་ཡེ་ཤེས་ལྷ་ཚོགས་དང། ཆོས་རྒྱལ་ལེགས་ལྡན་ཡེ་ཤེས་ལྷ་ཚོགས་དང། ཆོས་རྒྱལ་ལེགས་ལྡན་ ཡེ་ཤེས་ལྷ་ཚོགས་ ཚོགས་པ། འདིར་མི་དགེ་བ་རྣམ་པར་དཀར་བའི་མཐུས། བདག་བློ་འོད་ཟེར་འབར་ན་ཤམྦྷ་ལ། རིགས་ལྡན་བདེ་བ་ཅི་ནས་ཐུགས་ཁུར་བསྟེན་ལ་བྱ་བ་བྱེད་པར་ཤོག་དགེ་བ་དེ་ཡིས་ལོ་སྒྲོལ་མའི་ཚོགས་དང་ཐུགས་སྲས་རྩ་ནང་ལྷན་ཅིག་ཏུ་འབྱུང་བ་ནུབ་པའི་ཐབས་ཚུལ་ལ་བརྟེན་ནས་ཞབས་ཕྱི་འདི་བཞིན་ཉིན་མོ་གཉེར་དུ་ཤོག་གང་དག་དེ་འདྲའི་རང་གི་དྲི་ཐོབ་པ། ཕྱི་ནས་ང་དང་ལོག་པའི་ཆོས་ལུགས་དང་། བདུད་ཀྱི་ཕུང་ནས་སྡིག་པའི་དུག་རྣམས་ལ། དཀའ་སྤྱད་ཚ་ཉག་བྲིས་པར་མ་གྱུར། དེ་ལ་སྲིད་ཞིའི་བསྟན་པའི་བྱིན་རླབས་དང་ལྡན་པའི། དེ་ལ་སྲིད་ཞིའི་བསྟན་པའི་བྱིན་རླབས་དང་། འཁོར་འདས་དགེ་བའི་རྩ་བ་གང་བྱས་དང་། བདག་ཅག་ལ་སོགས་རྣམ་པའི་དཀའ་བའི་སྨོན་ལམ་འདི་དག་ཇི་བཞིན་འགྲུབ་པར་ཤོག་ལེགས་པ་ཀུན་ལ་རྟག་ཏུ་འཁྲིལ་བ་དང་། ཉེས་པ་ཀུན་ལ་རྟག་ཏུ་འཁྲིལ་བ། གང་བྱས་ཐམས་ཅད་ཤིན་ཏུ་ལེགས་པ་དང་། ཅི་བསམ་ཐམས་ཅད་ཡིད་བཞིན་འགྲུབ་པར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་བྱང་ཆུབ་བར་ལ་བློ་གཏད་དེ། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྫོགས་པའི་སངས་རྒྱས་གོ་འཕང་མྱུར་ཐོབ་ཤོག་ན་མོ་རཏྣ་ཏཱ་ཡ། མཚན་ཉིད་ཡོན་ཏན་རྒྱ་མཚོ་བོན་ལྔ་ཞིང་། ཉམ་ཆུང་འགྲོ་ལ་འོ་ཇི་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདིར་དགོངས་ཅན། སྲིད་ཞིའི་སྟོང་གསུམ་ཡོངས་སུ་ཐུབ་པའི། སངས་རྒྱས་ཡངས་པའི་ཕ་ནས་དཔལ་རྡོ་རྗེ། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། འགྲོ་ཚུལ་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། ཆོས་ཅན་རྣམས་ཀྱི་བྱ་བ་ཕུལ་ལོ་ཙམ། མི་བཟད་ལས་ངན་དྲག་པོ་ཡོངས་གནོན་པའི། བར་མི་སྡུག་གི་ན་རོའི་ཉམ་ཐག་འགྲོ། ཚོགས་ཀྱི་སྣ་ཚོགས་མི་དགེ་གཅིག་པོ། ཞི་གནས་བདེ་བའི་རྒྱ་མཚོ་དབུགས་དབྱུང་མཛོད། ཁྱབ་པ་གང་འདོད་ཆོ་འཕྲུལ་ཅི་རིགས་རྣམས། ནག་ཕྱོགས་ཀླ་ཀློ་དཔུང་གིས་བཙན་མེད་དུ། ངན་དགུ་འཇོམས་པའི་ཁྲག་དང་འཆི་མེད་ཅིང་། མྱུར་དུ་འཆར་བའི་ཐུགས་རྗེ་མཐུ་དཔུང་ཅན། ཉོན་མོངས་གདུག་ཅིང་མྱོས་པའི་གླང་ཆེན་ཅན། རང་གཞན་གཉིས་པོ་དགྱེས་པའི་སྙིང་རྗེ། མི་སྲུན་སྐྱེ་བོ་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བུ་ཆུང་རང་དབང་གཙང་མའི་བར། ཡོངས་རྫོགས་བུ་ཆུང་རང་དབང་གཙང་མའི་བར། ལྷུན་གྲུབ་ཆོས་སྲིད་ཟུང་འཇུག་དགའ་སྟོན་ ཀུན་ལ་སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་བའི་ལ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དེ་དཀའ་བ་བརྒྱ་ཕྲག་རིག་པའི་སྐྱེ་བོ་རྣམས། འགྲོ་ཚུལ་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། དུར་ན་དགོངས་པ་འཛིན་ཅིང་གཟིགས་པ་གྱིས། སྲིད་ཞིའི་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་རྒྱ་ཆེན་པོ་ལ་རྫོགས་པའི་དྲི་བཟང་དྲི་འཛིན་མྱུར་དུ་འཆར། བསོད་ནམས་དང་ཆོས་ནི་བཟང་པོ་དྲིན་དྲན། ཚུལ་གསུམ་ཐུགས་རྗེའི་མཐུ་དང་ལྡན་ཚུལ་དུ། ལུས་ཅན་བསླུ་མེད་གཏན་དུ་བདག་ཅག་གི། དེ་ནས་སྨོན་ལམ་དགེ་བའི་མྱུར་དུ་ཤོག་མ་འོངས་དམ་པའི་དོན་ཆེན་ཉི་མའི་ཉི་འོད་སྤུན་དུ་བརྩེ་གདུང་བློ་བཟང་རྒྱལ། ཀུན་ཉོན་འདུལ་བ་དགེ་འདུན་འདུ་བ་སོགས། འཇིག་རྟེན་བླ་མ་རྣམས་ཀྱི་དགེ་ལེགས་ཚོགས། ཤེས་རབ་ཉི་མ་འབར་བའི་འོད་སྣང་གིས། ཡེ་ཤེས་མ་སྐྱེས་རྨོངས་པ་མཐའ་བྲལ་ཏེ། བྱམས་པ་རྣམ་པར་ཤེས་པའི་བདེ་བ་ཡིས། ཆོས་ཀྱི་རྒྱལ་མཚན་འཇའ་ལུས་བསོད་ནམས་ཡངས་པའི་རྒྱལ་ཁབ་སྤྱི་དང་ཁྱད་པར་དུ། གང་གི་ཐུགས་རྗེ་ཞབས་ཏུ་བཞེས་པ་ཆེན་པོ་ཧོར་གྱི་བསྟན་འགྲོ་ལ་དགོངས་ནས། ཡང་སྤྲུལ་ཆོས་ཀྱི་ཉིན་བྱེད་མྱུར་བྱོན་མཛད། ལུང་ངག་གཉིས་དང་ཤེས་རབ་སོ་སོར་དང་། རང་ལུགས་བྱང་སེམས་ཅན་དུ་ཁོ་ནར་བཞུགས། གསང་བ་རིག་གནས་ཆོས་ཀྱི་རྣལ་འབྱོར་གྱིས། ཡོངས་རྫོགས་རྒྱལ་བསྟན་ཡོངས་རྫོགས་རྒྱལ་བསྟན་པ་དང་མྱུར་བྱོན་མཛོད། རྒྱལ་བསྟན་སྤྱི་དང་དུས་ཀྱི་འཁོར་ལོ་ཡི། མི་ཤིགས་དབང་དང་རྒྱུད་སྡེ་བཤད་པ་དང་། འགྲོ་ཕྱིར་སྦྱོར་བ་དྲུག་གི་ཉམས་ལེན་སོགས། སྐྱེ་དགུའི་བསྟན་པའི་དཔལ་ལ་མྱུར་བྱོན་མཛོད། སྐྱེ་དགུའི་བསྟན་པའི་དཔལ་ལ་མྱུར་བྱོན་མཛོད། བསྟན་འཛིན་དྲུག་ཅུའི་རྣམ་པར་དག་པ་དང་། བསླུ་མེད་ཚེ་སྲོག་བརྟན་པའི་བྱིན་རླབས་དང་། བསྟན་སྲུང་དམག་ཚོགས་ཀྱང་འཕྲིན་ལས་ཀྱི། སྨོན་པའི་དོན་རྣམས་གེགས་མེད་མྱུར་དུ་ཤོག